མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་མ། དགེ་ཆོས་གྲུབ་ལགས་ཀྱིས་བསྒྱུར་ནོ་གི་མཛངས་བླུན་ཞེས་བྱ་བའི་མདོ་ལས་བམ་པོ་བདུན་པ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་24བ། ཀ་པིན་ཆེན་པོའི་ལེའུ་འདི་སྒྲོག་འདོན་ཟིག་རྒྱུ་ཡིན། འདི་སྐད་བདག་གིས་ཐོས་པ་དེ་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་སོ། དེའི་ཚེ་ན་ཡུལ་དེའི་རྒྱལ་པོ་གསལ་རྒྱན་ཞེས་བྱའོ། དེའི་ལྷོ་ཕྱོགས་ན་ཡུལ་གསེར་གྱི་ས་ཞེས་བྱ་བ་ཞིག་ཡོད་དེ། རྒྱལ་པོ་ནི་ཀ་པིན་ཞེས་བྱའོ། རྒྱལ་པོ་དེའི་སྲས་རྒྱལ་ཚབ་ནི་ཀ་པིན་ཆེན་པོ་ཞེས་བྱའོ། རྒྱལ་པོ་ཡབ་ནོངས་ནས་སྲས་རྒྱལ་ཚབ་རྒྱལ་སར་གཤེགས་ཏེ། དེ་ཡང་རང་བཞིན་གྱིས་ཡུལ་གཞུང་ལ་བློ་གསལ་ཏེ། དཔའ་ཞིང་མཐུ་རྩལ་ཆེན་པོ་དང་ལྡན་ནོ། དེ་ལ་དམག་གི་ཚོགས་སྟོང་ཕྲག་36ཡོད་དེ། དམག་དེ་དག་གར་བབ་ཀྱང་རླུང་ཆེན་པོ་དང་འདྲ་བས་ཕས་རྒོལ་བ་མི་ཐུལ་བ་མེད་དེ། ཡུལ་གྱི་དབུས་ཀྱི་རྒྱལ་པོ་དང་ནི་མ་བྲིད་དོ། ཞེས་ཚོང་བ་དག་ཅིག་ཡུལ་གསེར་སར་ཕྱིན་ནས། རས་འཇམ་པོ་བཟང་བོ་ཡུག་བཞི་ཞིག་རྒྱལ་པོ་དེ་ལ་ཕུལ་ལོ། རྒྱལ་པོས་ཀྱང་བཞེས་ནས་ཚོང་བ་དེ་དག་ལ། འདི་ལྟ་བུའི་ནོར་བཟང་བོ་ག་ལས་ཡོང་ཞེས་དྲིས་པ་དང་། ཚོང་བས་ཀྱང་འདི་ཡུལ་གྱི་དབུས་ནས་མཆིས་སོ་ཞེས་གསོལ་ཏོ། རྒྱལ་པོས་དེ་སྨྲས་པ། ཡུལ་གྱི་དབུས་ཞེས་བྱ་བ་ནི་གང་། ཡུལ་གྱི་དབུས་ཀྱི་མིང་ནི་ཅི་ཞེས་བྱ། ཚོང་བས་གསོལ་བ། ཡུལ་གྱི་དབུས་ཀྱི་མིང་ནི་རྒྱལ་པོའི་ཁབ་ཅེས་ཀྱང་བྱ། མཉན་ཡོད་ཅེས་ཀྱང་བྱ་སྟེ། དེ་ལ་སོགས་པ་ཡུལ་གྱི་མིང་གཞན་ཡང་མང་དུ་མཆིས་སོ། རྒྱལ་པོས་སྨྲས་པ། རྒྱལ་པོ་དེ་དག་ཅིའི་ཕྱིར་ང་ལ་ཕྱག་འཚལ་ཞིང་ཞལ་འབུལ་དུ་མི་ཡོང་། ཚོང་བས་གསོལ་བ། རྒྱལ་པོ་དེ་དག་ཀྱང་སོ་སོའི་རྒྱལ་སྲིད་འཛིན་ཅིང་ཡུལ་གྱི་ཚེ་ཆད་པས་འདིར་མི་མཆིའོ། རྒྱལ་པོས་དེ་བསམས་པ། ངའི་མཐུ་དང་བྱིན་གྱིས་ནི། གནམ་ཐ་འོག་ཐམས་ཅད་ཀྱང་ཐུལ་ན། ཅིའི་ཕྱིར་རྒྱལ་པོ་འདི་དག་ང་ལ་ཕྱག་འཚལ་ཞིང་ཞལ་འབུལ་དུ་མི་ཡོང་། ད་ནི་ངའི་མཐུ་དང་བྱིན་གྱིས། དེ་དག་ཀྱང་བབ་བོ་སྙམ་ནས། ཚོང་བ་དེ་ལ་སྨྲས་པ། ཡུལ་དབུས་ཀྱི་རྒྱལ་པོའི་ནང་ན་རྒྱལ་པོ་གང་ཆེ། ཚོང་བས་སྨྲས་པ། མཉན་ཡོད་ཀྱི་རྒྱལ་པོའི་ནང་ན་ཆེའོ། དེ་ནས་རྒྱལ་པོ་དེས་མཉན་ཡོད་དུ་ཕོ་ཉ་བཏང་སྟེ། རྒྱལ་པོ་གསལ་རྒྱལ་ལ་འདི་སྐད་ཅེས་སྦྲང་ངོ་། ངའི་མཐུ་དང་བྱིན་གྱིས། ངའི་མཐུ་དང་བྱིན་གྱིས་འཛམ་བུའི་གླིང་དུ་གཏོགས་པ་ཀུན་ལ་དབང་ན། ཁྱེད་ཅིའི་ཕྱིར་ཕོ་ཉ་ཡང་འགྲུལ་བ་མི་བྱེད། ད་ཡང་ཁྱེད་ཀྱི་སྟེང་དུ་ཕོ་ཉ་བཏང་བ་ཡིན་གྱི། ཁྱེད་ཉལ་བའི་ཚེ་ངའི་མིང་ཐོས་ན་འདུག་པའི་རིགས་སོ། འདུག་པའི་ཚེ་ཐོས་ན་ལྡང་བའི་རིགས་སོ། ཟས་ཟ་བའི་ཚེ་ཐོས་ན་མིད་མི་ཁོམ་པར་ཕྱིར་འདོར་བའི་རིགས་སོ། ཁྲུས་བྱེད་པའི་འཕྲོ་ལ་ཐོས་ན་སྐྲ་ཡང་ཕྱིར་སྡུད་པའི་རིགས་སོ། སྡོད་པའི་ཚེ་ཐོས་ན་རྒྱུག་པར་རིགས་ཀྱི། ད་དེ་ཞག་བདུན་ན་འདིར་ང་དང་འཕྲད་དུ་ཤོག་ཅིག། དེ་ལྟར་མ་བྱས་ན་དམག་དྲངས་ཏེ་ཁྱེད་ཀྱི་ཡུལ་མེད་པར་བྱའོ་ཞེས་སྦྲང་ངོ་། རྒྱལ་པོ་གསལ་རྒྱལ་གྱིས་དེ་སྐད་ཅེས་སྦྲང་བ་ཐོས་ནས་མི་དགའ་ཞིང་དངངས་ཏེ། བཅོམ་ལྡན་འདས་གང་ན་བ་དེར་སོང་ནས་དེ་བཞིན་དུ་རྒྱས་པར་གསོལ་ཏོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྒྱལ་པོས་ཀྱང་ཕྱིར་ཕོ་ཉ་དེ་ལ་རྒྱལ་པོའི་ནང་ན་ང་མི་ཆེ་སྟེ། ང་བས་ཀྱང་རྒྱལ་པོ་ཆེ་བ་ཞིག་ཡོད་དོ་ཞེས་གྱིས་ཤིག། གསལ་རྒྱལ་གྱིས་ཀྱང་བཅོམ་ལྡན་འདས་ཀྱིས་བཀའ་སྩལ་བ་བཞིན་དུ། འཇིག་རྟེན་ན་འཕྲུལ་གྱི་རྒྱལ་པོ་ཞིག་འདི་ནས་མི་རིང་བ་ཞིག་ན་བཞུགས་ཀྱིས། ཁྱོད་ཉིད་དེར་སོང་ལ་ཁྱེད་ཀྱིས་རྒྱལ་པོས་སྦྲང་བ་བཞིན་དུ་གྱིས་ཤིག་ཅེས་བསྒོ་ནས། ཕོ་ཉ་དེ་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་དུ་སོང་ངོ་། དེའི་ཚེ་ན་བཅོམ་ལྡན་འདས་འཁོར་ལོས་སྒྱུར་བའི་རྒྱལ་པོར་སྤྲུལ་ཏེ། བློན་པོ་ཆེན་པོ་ཡང་མོའུ་འགལ་སྤྲུལ་ནས། རིན་པོ་ཆེ་སྣ་བདུན་དང་ལྡན་པར་བཞུགས་སོ། ཀུན་དགའ་ར་བ་ཡང་རིན་པོ་ཆེར་སྤྲུལ་ནས། ར་བའི་ཕྱི་རོལ་ན་རིན་པོ་ཆེའི་འོབས་རིམ་པ་བདུན་དང་། འོབས་ཀྱི་བར་ན་རིན་པོ་ཆེ་སྣ་བདུན་གྱི་ཤིང་དཀྲིགས་ཏེ། ཁ་མདོག་སྣ་ཚོགས་ཀྱི་པད་མ་གྲངས་མེད་པ་ལྷམ་མེ་ལྷང་ངེ་ལྷན་ནེར་འཚེར་བ་དང་། ར་བའི་ནང་ན་རིན་པོ་ཆེ་སྣ་ཚོགས་ལས་བྱུང་བའི་ཕོ་བྲང་ན་རྒྱལ་པོ་ཤིན་ཏུ་བྱིན་ཆེ་བར་བཞུགས་པར་སྤྲུལ་ཏོ། ཕོ་ཉ་དེ་སྤྲུལ་པའི་ཕོ་བྲང་དུ་ཡོང་ནས། རྒྱལ་པོ་ཆེན་པོ་མཐོང་བ་ཙམ་གྱིས་འཇིགས་སྐྲག་པར་གྱུར་ཏེ། འདི་སྐད་དུ། བདག་གིས་རྒྱལ་པོའི་བྱིན་དང་བསོད་ནམས་ཀྱིས་ནི་འདི་ལ་མི་ཐུབ་ན། འོན་ཀྱང་སྦྲང་བའི་ཡི་གེ་དབུལ་ལོ་སྙམ་ནས་ཡི་གེ་ཕུལ་ལོ། འཕྲུལ་གྱི་རྒྱལ་པོས་ཡི་གེ་བླངས་ནས་རྡོག་པའི་འོག་ཏུ་བཅུག་སྟེ། ཕོ་ཉ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ང་ནི་རྒྱལ་པོ་ཆེན་པོ་སྟེ་གླིང་བཞི་ལ་དབང་བ་ཡིན་ན། ཁྱོད་ཀྱི་རྒྱལ་པོ་གླེན་པ་དེས་ཅིའི་ཕྱིར་བཀའ་མི་ཉན། ཁྱོད་མྱུར་དུ་ཕྱིར་སོང་ལ། ངས་འདི་སྐད་ཅེས་བཀའ་སྩལ་ཏོ་ཞེས་གྱིས་ཤིག། ཁྱོད་ཀྱི་ཕོ་ཉ་ཕྱིར་ཡོང་ནས། ངའི་བཀའ་ཐོས་པ་ཙམ་གྱིས། གལ་ཏེ་ཉལ་བ་ལས་ཐོས་ན་ལྡང་བའི་རིགས། འདུག་པ་ལས་ཐོས་ན་འགྲེང་བའི་རིགས། འགྲོ་བ་ལས་ཐོས་ན་རྒྱུག་པའི་རིགས། ད་སྟེ་ཞག་བདུན་ན་འདིར་ཕྱག་འཚལ་དུ་མ་ཡོང་སྟེ། བཀའ་བཅག་པར་གྱུར་ན་ཁྲིམས་དང་སྦྱར་རོ་ཞེས་གྱིས་ཤིག། ཕོ་ཉ་དེས་བཀའ་སྩལ་བ་བཞིན་དུ་བྱས་སོང་ནས། བདག་གི་ཡིད་དུ་ཕྱིན་པ་དང་། གསེར་སའི་རྒྱལ་པོ་ལ་ཅི་མཐོང་བ་དང་ཅི་སྦྲང་བ་རྒྱས་པར་གསོལ་ཏོ། རྒྱལ་པོས་དེ་སྐད་ཅེས་སྦྲང་བ་ཐོས་ནས་འགྱོད་པར་གྱུར་ཏེ། ཅི་དབང་བའི་རྒྱལ་ཕྲན་རྣམས་དང་བཅས་ཏེ་རྒྱལ་པོའི་ཐད་དུ་འདོང་སྙམ་སྟེ། འོན་ཀྱང་ཐོལ་བྱུང་དུ་འགྲོ་བ་མི་རིགས་ཀྱི། ད་དུང་ཡང་ལན་གཅིག་དགའ་མོ་སྙམ་ནས། སྔར་ཕོ་ཉ་གཅིག་བཏང་སྟེ། རྒྱལ་པོ་ཆེན་པོ་ལ་བདག་ཕྱག་འཚལ་དུ་ཆས་ན། བདག་དབང་བའི་རྒྱལ་ཕྲན་སྟོང་ཕྲག་36་ཆས་ན། དེ་དག་ཀྱང་རིལ་གྱིས་མཆིའམ། བྱེད་དང་མཆི་བ་བཀའ་སྩོལ་ཅིག་ཅེས་མཆིས་སོ། རྒྱལ་པོ་ཆེན་པོས་ཀྱང་ཕྱིར་དེ་ལ། རྒྱལ་ཕྲན་ཕྱེད་དང་བཅས་ཏེ་ཤོག་ཅིག་ཅེས་བསྒོ་བ་དང་། གསེར་སའི་རྒྱལ་པོས་རྒྱལ་ཕྲན་ཁྲི་8000་དང་བཅས་ཏེ། མཉན་ཡོད་དུ། རྒྱལ་པོ་སྤྲུལ་པའི་སྤྱན་སྔར་ལྷགས་ནས་ཕྱག་འཚལ་ཏེ་འདི་སྙམ་དུ་བསམས་སོ། རྒྱལ་པོ་ཆེན་པོ་འདིའི་ཞལ་གཟིགས་ནི་བདག་པས་ལྷག་ཅིང་། མཐུ་སྟོབས་ནི་བདག་ཙམ་མི་ཕོད་དོ་སྙམ་དུ་བསམས་པ་དང་། འཕྲུལ་གྱི་རྒྱལ་པོས་བློན་པོ་ཆེན་པོ་ལ། ཁྱོད་ཀྱིས་གཞུ་གསེར་སའི་རྒྱལ་པོ་ལ་བྱིན་ཅིག་ཅེས་བཀའ་སྩལ་ཏོ། རྒྱལ་པོ་དེས་ཀྱང་བླངས་ཞེས་བྱས་ན་མ་ཐག་གོ། དེ་ནས་འཕྲུལ་གྱི་རྒྱལ་པོས་བླངས་ཏེ། མཐེའུ་ཆུང་གི་གཞུ་བརྡུངས་ཏེ། གསེར་སའི་རྒྱལ་པོ་ལ། གཞུ་འདི་ཁོང་ཞིག་ཅེས་བཀའ་སྩལ་ནས། གསེར་སའི་རྒྱལ་པོས་བསྣམས་ནས་གཞུ་རྒྱུད་ཀྱང་མ་འགུལ་ལོ། དེ་ནས་འཕྲུལ་གྱི་རྒྱལ་པོས་བླངས་ཏེ། དྲངས་པས་གཞུ་རྒྱུད་བསྒྲེངས་པ་ཙམ་གྱིས། སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཀྱང་འགུལ་ཞིང་གཡོས་སོ། དེ་ནས་མདའ་བླངས་ཏེ་མདའ་གཅིག་འཕངས་པས། འཕངས་མ་ཐག་ཏུ་མདའ་ལྔར་གྱུར་ཏོ། མདའ་དེ་དག་གི་རྩེ་མོ་ལ་འོད་ཟེར་གྲངས་མེད་པ་བྱུང་ནས། པད་མ་ཤིང་རྟའི་འཕོང་ལོ་ཙམ་རེ་རེ་ཡང་ཡོད་པར་གྱུར་ཏེ། པད་མ་དེ་དག་རེ་རེ་ཡང་འཁོར་ལོས་སྒྱུར་བའི་རྒྱལ་པོ་ཆེན་པོ་སྣ་བདུན་དང་ལྡན་པ་རེ་རེ་ཡོད་པར་གྱུར་ཏོ། འོད་ཟེར་དེ་དག་གིས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་སྣང་བར་བྱས་ནས། ལམ་རྒྱུད་ལྔའི་སེམས་ཅན་ཐམས་ཅད་ལ་ཕན་པའི་དོན་དུ་མ་གྱུར་པ་མེད་དོ། ལྷ་རྣམས་ཀྱི་གནས་སུ་འོད་ཟེར་དེ་མཐོང་སྟེ། ཆོས་སྟོན་པའི་གསུང་ཡང་གྲགས་པར་གྱུར་ནས། དེ་དག་གི་ལུས་དང་སེམས་ཡོངས་སུ་དག་སྟེ། ཁ་ཅིག་ནི་རྒྱུན་དུ་ཞུགས་པ་ནས་དགྲ་བཅོམ་པའི་བར་དུ་ཐོབ་པར་གྱུར་ཏོ། ཁ་ཅིག་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་དོ། ཁ་ཅིག་ནི་ཕྱིར་མི་ལྡོག་པའི་ས་ལ་གནས་པར་གྱུར་ཏོ། མིའི་རྒྱུད་དུ་གཏོགས་པའི་སེམས་ཅན་སངས་རྒྱས་ཀྱི་འོད་ཟེར་མཐོང་ཞིང་། ཆོས་སྟོན་པ་ཐོས་པ་རྣམས་རབ་ཏུ་དགའ་མགུ་རངས་ཏེ། ཁ་ཅིག་ནི་རྒྱུན་དུ་ཞུགས་པ་ནས་ལན་ཅིག་ཕྱིར་མི་ལྡོག་པ་དང་། རབ་ཏུ་བྱུང་ཞིང་དགྲ་བཅོམ་པའི་བར་དུ་ཐོབ་པར་གྱུར་ཏོ། སེམས་ཅན་གྲངས་མེད་པ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་དེ། ཕྱིར་མི་ལྡོག་པའི་ས་ལ་གནས་པར་གྱུར་ཏོ། ཡི་དྭགས་ཀྱི་རྒྱུད་དུ་གཏོགས་པ་དག་ནི་སངས་རྒྱས་ཀྱི་འོད་ཟེར་གྱིས་རེག་ཅིང་ཆོས་ཐོས་པས་ཐམས་ཅད་ཁ་ཟས་ཀྱིས་འགྲང་བར་གྱུར་ཏེ། ལུས་དང་སེམས་ལ་གདུང་བ་མེད་ཅིང་སིམ་པར་གྱུར་ནས་ཐམས་ཅད་སྙིང་རྗེའི་སེམས་སྐྱེས་ཏེ། སངས་རྒྱས་ལ་བསྙེན་བཀུར་བྱས་པས། ཡི་དྭགས་ལས་རྣམ་པར་གྲོལ་ནས་ལྷ་དང་མིར་སྐྱེས་སོ། དུད་འགྲོའི་སྐྱེ་གནས་སུ་གཏོགས་པའི་སེམས་ཅན་རྣམས་ནི་སངས་རྒྱས་ཀྱི་འོད་ཟེར་དེ་མཐོང་བས། འདོད་ཆགས་དང་ཞེ་སྡང་གི་སེམས་ཞི་སྟེ། གཏི་མུག་གི་གདུང་བ་ཡང་ཟད་པར་གྱུར་ནས། ཐམས་ཅད་སངས་རྒྱས་ལ་དགའ་ཞིང་དད་པས། དུད་འགྲོ་ལས་རྣམ་པར་གྲོལ་ཏེ་ལྷ་དང་མིར་སྐྱེས་སོ། སེམས་ཅན་དམྱལ་བའི་སེམས་ཅན་ལ་སངས་རྒྱས་ཀྱི་འོད་ཟེར་གྱིས་རེག་པས། གྲང་བ་ནི་དྲོ་བར་གྱུར། དྲོ་བ་ནི་གྲང་བར་གྱུར། སྡུག་བསྔལ་གྱི་གདུང་བ་ཡང་རྒྱུན་ཆད་པར་གྱུར་ནས། ལུས་དང་སེམས་རབ་ཏུ་དགའ་བས་སངས་རྒྱས་ལ་དད་པར་གྱུར་ཏེ། སེམས་ཅན་དམྱལ་བ་ལས་ཐར་ནས་ལྷ་དང་མིར་སྐྱེས་སོ། དེའི་ཚེ་ན་རྒྱལ་པོ་ཀ་པིལ་ཆེན་པོ་དང་། གསེར་སའི་རྒྱལ་ཕྲན་རྣམས་ཀྱིས་རྫུ་འཕྲུལ་འདི་ལྟ་བུ་དག་མཐོང་བས། ཤིན་ཏུ་དད་པའི་སེམས་ཀྱིས་བབ་ཞིང་དད་པས། རྡུལ་དང་བྲལ། དྲི་མ་དང་བྲལ་ཏེ། ཆོས་ལ་ཆོས་ཀྱི་མིག་རྣམ་པར་དག་པར་གྱུར་ཏེ། རྒྱལ་ཕྲན་ཁྲི་8000་རྣམས་ཀྱང་སེམས་ཚིམ་པར་གྱུར་ཏོ། དེ་མ་ཐག་ཏུ་སངས་རྒྱས་ཀྱིས་རྫུ་འཕྲུལ་བསྡུས་ཏེ། ཕྱིས་ཡང་སངས་རྒྱས་ཀྱི་སྐུར་དགེ་སློང་གི་དགེ་འདུན་གྱི་མདུན་དང་རྒྱབ་ཏུ་བསྐོར་ཏེ་བཞུགས་པར་གྱུར་ཏོ། དེ་ནས་གསེར་སའི་རྒྱལ་པོ་དེ་ཡང་ བཅོམ་ལྡན་འདས་ལ་རབ་ཏུ་འབྱུང་བར་གསོལ་བ་དང་། བཅོམ་ལྡན་འདས་ཀྱིས་ལེགས་པར་འོངས་སོ་ཞེས་བཀའ་སྩལ་བས། སྐྲ་དང་ཁ་སྤུ་རིང་ཕྱི་སྟེ་ངུར་སྨྲིག་གྱོན་པའི་དགེ་སློང་དུ་གྱུར་ནས། ཆོས་ཡིད་ལ་བྱེད་པས། ཟག་པ་ཟད་དེ་དགྲ་བཅོམ་པར་གྱུར་ཏོ། དེ་ནས་ཀུན་དགའ་བོས་བཅོམ་ལྡན་འདས་ལ་གསོལ་བ། གསེར་སའི་རྒྱལ་པོ་འདིས་སྔོན་བསོད་ནམས་ཅི་བགྱིས་ན། འདི་ལྟར་རིགས་ཆེ་ཞིང་མཐོ་བ་ཡོན་ཏན་འཕགས་པར་ཆེ་ཞིང་། སངས་རྒྱས་བཅོམ་ལྡན་འདས་དང་ཕྲད་ནས་དེ་མ་ཐག་ཏུ་ཟག་པ་ཟད་པར་གྱུར། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་བ། སེམས་ཅན་དག་ནི་སྤྱོད་པ་བཞིན་དུ་ལས་ཀྱི་འབྲས་བུ་རྣམ་པར་སྨིན་པར་འགྱུར་རོ། སྔོན་འདས་པའི་དུས་ན་སངས་རྒྱས་འོད་སྲུང་འཇིག་རྟེན་དུ་གཤེགས་ཏེ། སངས་རྒྱས་དེ་མྱ་ངན་ལས་འདས་ནས། ཁྱིམ་བདག་གཅིག་གིས་མཆོད་རྟེན་བཙུགས་ཏེ། དགེ་འདུན་གྱི་གནས་ཁང་བྱས་ནས་འཚོ་བའི་ཡོ་བྱད་རྣམ་པ་བཞི་ཡང་སྦྱར་ཏེ། ཡུན་རིང་པོ་ཞིག་ལ་ལོན་པ་དང་མཆོད་རྟེན་དེ་ཡང་ཞིག་འཚོ་བའི་ཡོ་བྱད་ཁྲི་སྟན་དང་གོས་དང་ཁ་ཟས་ཀྱང་རྒྱུན་ཆད་པར་གྱུར་ཏོ། དེ་ནས་ཁྱིམ་བདག་དེ་ལ་བུ་དགེ་སློང་ཞིག་ཡོད་པ་དེས་མི་མང་པོ་ལ་ཆོས་བཤད་དོ། ཕྱིས་ཡང་མཆོད་རྟེན་གསོས་ནས་གོས་དང་མལ་ཆ་དང་བཟའ་བ་དང་བཏུང་བ་དང་ཁྲི་སྟན་ལ་སོགས་པ་འཚོ་བའི་ཡོ་བྱད་སྦྱར་རོ། མི་དེ་དག་སེམས་ཡིད་མཐུན་པར་འཚོ་བའི་ཡོ་བྱད་སྦྱར་ཏེ་འདི་སྐད་དུ་སྨོན་ལམ་བཏབ་བོ། བདག་ཅག་ཀྱང་མ་འོངས་པའི་དུས་སུ་བཙན་ཞིང་ཕྱུག་པ་དང་། ཚེ་རིང་བ་དང་། སངས་རྒྱས་འཇིག་རྟེན་དུ་གཤེགས་པ་དང་ཕྲད་དེ་ཆོས་ཐོས་ནས་འབྲས་བུ་ཡང་མ་ལུས་པར་ཐོབ་པར་གྱུར་ཅིག་ཅེས་སྨོན་ལམ་བཏབ་བོ། ཀུན་དགའ་བོ། དེའི་ཚེ་དེ་ན་ཁྱིམ་བདག་གི་བུ་དགེ་སློང་དེ་ནི་ཡུལ་གསེར་སའི་རྒྱལ་པོ་ཀ་པིལ་ཆེན་པོ་ཡིན་ནོ། དེས་ཆོས་བསྟན་ཏེ་མཆོད་རྟེན་གསོ་བ་དང་། འཚོ་བའི་ཡོ་བྱད་བསྟབས་པ་ནི་རྒྱལ་ཕྲན་18000་སྙེད་པོ་འདི་ཡིན་ནོ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། འཁོར་མང་པོ་རྣམས་ཕྱིར་མི་ལྡོག་པའི་སེམས་བསྐྱེད་དེ། ཡི་རངས་ནས་མངོན་པར་དགའ་འོ། ཀ་པིལ་ཆེན་པོའི་ལེའུ་སྟེ་24པའོ།